ནི་ང་ཚོ་ལོ་གསར་སྐབས་མཚམས་ལོ་གསར་ཁ་ཐུག་ནས་ལོ་གསར་ཚེས་པ་3གྱི་ཉིན་དེ་གངས་གུ་རུ་བཏང་པར་ད་ཁྱེད་གུ་རུ་གྲང་མོ་བྱས་སོང་། བྱས་ཙང་ཁྱེད་རང་ཚོ་རྒྱ་གར་ལྷོ་ཕྱོགས་ནས་ཕེབས་མཁན་ཚོ་དམིགས་བསལ་གྱི་དགའ་བསུ་ཞུ་དགོས་ད། བྱས་ཙང་ཀ་ཁྱེད་རང་ཚོ་དེ་རིང་ཡིན་ནའི་འདི་སྐལ་བ་ད་བཟང་པོ་བྱུང་སྟེ་གནམ་གྲང་མོ་ཞེ་པོ་བྱུང་ཟེར་ནས་དྲན་རྟེན་བྱུང་ཡོད་རེད། དྲན་རྟེན། དེ་སྔ་ང་རང་ཚོ་བོད་ལ་ཡོད་པའི་ཁ་ཐུག་ལ་བོད་པ་རྐྱང་རྐྱང་ནང་འདུག་ད་བསྡད་བསྡད་ཡ་རེད། ད་ང་ཚོ་བཙན་བྱོལ་བ་ཆགས་པའི་རྐྱེན་གྱིས་ཅིག་རྒྱ་ཆེན་པོ་ལ་ད་འབྲེལ་བ་བྱ་ཡི་མི་མང་པོ་ལ་ཡང་འབྲེལ་བ་བྱ་ཡི་དུས་ཅིག་གོ་སྐབས་ཅིག་སླེབས། ཨེ་ནི་འདུག་སེ་འབྲེལ་བ་རུ་བྱས་ཡོང་དུས་ཨེ་ནི་དངོས་གནས་ཅིག་གི་བོད་ཀྱི་དངོས་གནས་དྲང་གནས་ཀྱི་ཅིག་གི་ལྟ་གྲུབ་ཀྱི་སློབ་སྦྱོང་ཡོད་བསྡད་པ་ད་གཞུང་ཆེན་དེའི་དེ་གི་སློབ་གཉེར་ཡོད་བསྡད་པ་དེའི་དེ་གཞན་དང་མི་འདྲ་བ་ཅིག་གི་བོད་ཀྱི་ཅིག་གི་བསམ་བློ་བཏང་ཡོད་བསྡད་པ་ཅིག་ད་ཨེ་ནི་རྒྱུ་མཚན་འགྲེལ་བཤད་རྒྱག་ཡོད་བསྡད་པ་ཞིག་མཐོང་ཡོང་དུས་ཆ་འཇོག་བྱེད་ཀྱི་འདུག་བ། ས་དེ་འདྲ་བསམ་བློ་བཏང་དུས་ང་ཚོ་བོད་ཤོར་ནས་དེ་ནས་ཚུར་དེ་ནས་བཙན་བྱོལ་བ་བྱས་བསྡད་པ་དེ་གི་རྐྱེན་ངན་གྲོགས་ལ་ཤར་བའི་བཟོ་ཞིག་མཐོང་གི་འདུག་མ་རེད་པས་ཡ། ས་དེ་འདྲ་ཡིན། ཡིན་དུས་ད་ད་ལྟ་ང་ཚོ་ད་བཙན་བྱོལ་བ་དེ་ཆགས་ཚར་རེད། ད་བཙན་བྱོལ་བ་ཆགས་ཚར་རེད་ཞུ་གི་དེ་དོན་གོ་ཆོད་པ་ཞིག་བྱེད་ཀྱི་ཡིན་ན། ཨེ་ནི་ཡག་པོ་འདུག་བ། གཞིས་ལུས་རྒྱ་ཆེ་མི་མང་འདིའི་དེ་གི་བློ་གཏད་བཅོལ་ས། བཙན་བྱོལ་ལ་ཡ་བོད་པ་འདི་གི་ཧྲ་ཏག་ཏག་བྱས་ཡོད། བོད་ཀྱི་ཆོས་དང་རིག་གཞུང་དངོས་གནས་འཛམ་བུ་གླིང་འདི་སྒང་ལ་ཡ་ཕར་སྟོན་ཡག་ཅིག་ཆགས་བྱས་འདུག་སེ་ཡོད་བསམ་པ་ཅིག་གིས་བོད་གཞིས་ལུས་རྒྱ་ཆེ་མི་མང་ཅིག་ནས་དངོས་གནས་ཅིག་གི་སེམས་ཀྱི་ནང་ལོགས་ལ་སྤྲོ་བ་སླེབས་ཡག་རུ་ཅིག་དང་། བོད་ཀྱི་སངས་རྒྱས་པའི་ཆོས་དེ་དང་འབྲེལ་བའི་བོད་པའི་སྐད་ཡིག་འདི་ནམ་ཡང་ནུབ་ས་མ་རེད་བསམ་པ་ཅིག་གིས་སྙིང་སྟོབས་སླེབས་ས་ཅིག་དང་རེ་བ་སླེབས་ས་ཅིག་ཆགས་ཡོང་གི་འདུག་བ། ང་རང་ཚོ་དེ་བཙན་བྱོལ་ལ་ཡོད་མཁན་ཚོ་ཆ་བཞག་ནས་གཞིས་ལུས་རྒྱ་ཆེ་མི་མང་གི་སྙིང་སྟོབས་སྲོག་ཏུ་བསྡོས་ནས་དེ་འདྲ་ཅིག་གི་ད་སྙིང་སྟོབས་ཟིན་བསྡད་དེ་མཐོང་ཡོང་དུས་ང་རང་ཚོ་ཡིན་ན་ཡང་དེ་ཨ་ཙི་ད་ང་ཚོ་རང་དབང་ལུང་པའི་ནང་བསྡད་བསྡད་ཡོད་རེད། ད་ང་ཚོ་ཧུར་ཐག་པ་ཐག་མ་བྱས་ན་འགྲིག་གི་མ་རེད་བསམ་པ་ཅིག་གི་སྙིང་སྟོབས་སླེབས་ཡག་ཞིག་འདུག་བ། བྱས་ཙང་གང་ལྟར་ཡང་ནི་བོད་མི་ས་ཡ་དྲུག་ལྷག་ཟེར་གྱི་དེ་ད་དུས་ཚོད་ཁག་པོ་དེ་ཁ་ཐུག་ལ་ང་ཚོ་ཚང་མ་ལོ་ཚུར་རྡོག་ལ་འགྲིལ་བསྡད་པ་ཞིག་ཆགས་བསྡད་ཡོད་རེད། དེ་སྔ་དཔེར་ན་ང་སྐྱེ་སའི་གྲོང་གསེབ་ཟི་ལིང་གྲོང་གསེབ་ཆ་བཞག་ན་དགའ་ལྡན་ཕོ་བྲང་ཞིག་ད་རྒྱུ་ཡོད་མ་རེད་ད། ད་ང་ཚོ་རྐྱེན་ངན་གྲོགས་ལ་བཞག་ནས་ད་ག་ད་བོད་ཆོལ་ཁ་གསུམ་གྱི་ཅིག་གི་ཨ་ནི་བོད་པ་ཡོངས་རྫོགས་ལ་འདི་ནི་ཚུར་རྡོག་ལ་འགྲིལ་བསྡད་མཁན་ཅིག་ཆགས་བསྡད་ཤག་དེ་རྐྱེན་ངན་གྲོགས་ལ་ཤར་རེད། ང་ཚོ་མི་རིགས་ཀྱི་ལ་རྒྱ་དང་མི་རིགས་ཀྱི་སྙིང་སྟོབས་ཧ་ལས་པ་ཅིག་རེད་ཤག་ང་ཚོ་མི་རིགས་ཀྱི་སྙིང་སྟོབས་དང་ལ་རྒྱ་དེ་ཅིག་རང་རྒྱལ་གཞན་ཕམ་ཟེར་གྱི་ཡོད་མ་རེད། ཅིག་རྒྱ་ཆེའི་མི་མང་པོ་ལ་ཕན་ཐོགས་ཡོང་ཐུབ་ཡ་ཅིག་གི་ད་བསམ་བློ་གཏོང་གི་ཡོད་རེད། ཨ་ནི་ཁ་ཡོད་ལག་ཡོད་རྒྱ་མི་རིགས་ང་ཚོར་བཙན་དབང་བྱེད་མཁན་ཚོ་ཆགས་བསྡད་ཡོད་རེད་དེ། ད་སྤྱི་ཡོངས་ཀྱི་རྒྱ་མི་རིགས་དེ་དེ་སྔ་ཆོས་རྒྱལ་ཚོའི་སྐབས་ནས་དཔེ་གྲོགས་པོ་ཞེ་པོ་ཞིག་བཟོས་བཞག་པ་རེད། གྲོགས་པོ་ཆགས་བསྡད་ཡོད་རེད། དེ་རིང་ཁ་སང་དུས་ཚོད་ཆ་བཞག་ནས་རྒྱ་རིགས་ཕལ་ཆེར་ས་ཡ་400་བར་གསུམ་ཙམ་ནང་པ་བོད་ཕྱོགས་བཞག་འདུག་བ། དེ་ཚོས་དོ་སྣང་ཞེ་པོ་ཞིག་འདུག་བ། དེའི་དེ་གི་ང་ཚོ་གཅིག་ཕན་གཅིག་གྲོགས་བྱེད་ཐུབ་ཡ་ཞིག་ཏན་ཏན་ཡོད་རེད། ཤེས་སོང་། ས་དེ་འདྲ་ཡིན་དུས་ང་ཚོ་སྤྱི་ལོ་1974ལོ་ནས་ང་ཚོ་བོད་རང་བཙན་རྩོད་ཀྱི་མེད་ད། ད་ང་ཚོ་ཀྲུང་ཧྭ་མི་དམངས་སྤྱི་མཐུན་རྒྱལ་ཁབ་ཟེར་ཡག་གི་ཀྲུང་ཧྭ་རེན་མིན་ཀུང་ཧོ་ཀོ་ཟེར་ཀུང་ཧོ་ཀོ་ཟེར་ཡག་གི་ཚིག་དེའི་འོག་ནས་ང་ཚོ་ལ་ཐོབ་ཐང་འདྲ་མཉམ་ཡོད་པ་ཅིག་བྱུང་ན་ང་ཚོ་རྒྱལ་ཁབ་གཅིག་གྱུར་དེ་སྒང་ལ་དགེ་མཚན་འདུག་བཤད་ཐུབ་ཡག་དེ་རྒྱུ་མཚན་འདི་རེད། ང་ཚོ་སེམས་ཅན་ཐམས་ཅད་ཟེར་གྱི་ཡོད་པ། ང་ཚོ་ཚད་མེད་བཞི་བསྟོད་པའི་ཁ་ཐུག་ལ་སེམས་ཅན་ཐམས་ཅད་ཟེར་གྱི་ཡོད། བོད་པ་གཅིག་པོ་ཟེར་གྱི་ཡོད། ཨ་ནི་བོད་པའི་ནང་ལ་ཨ་ནི་ཁམས་པ་གཅིག་པོ་ལབ་ཡ། ཨ་མདོ་གཅིག་པོ་ལབ་ཡ། དབུས་གཙང་གཅིག་པོ་ལབ་ཡ། ཨ་ནི་སྟོད་པ་གཅིག་པོ། སྟོད་པ་ཨ་ནི་རག་གཅིག་རག་གཉིས་ཟེར་ནས་སྟོད་པ་གཅིག་པོ་གི་ནི་ལབ་དེ་དེ་འདྲ་མ་རེད་པ། ང་ཚོ་སེམས་ཅན་ཐམས་ཅད་ཟེར་བ་རེད་པ། དེ་སྐྱག་རྫུན་མ་རེད་པ། ཁ་ཞེ་གཉིས་མེད་རེད་པ། ད་སེམས་ཅན་ཐམས་ཅད་ཟེར་ནས་དཔེ་དེ་སྐར་ཚོགས་དཔེ་ཁྱོན་ནས་དཔེ་མཐའ་ཡས་པ་ཞིག་ཡོད་རེད། ང་ཚོ་ཆོས་སྐད་བཤད་ན་ཨ་ནི་སྟོང་གསུམ་གྱི་སྟོང་ཆེན་འཇིག་རྟེན་གྱི་ཁམས་བྱེ་བ་ཕྲག་བརྒྱ་ཟེར་ནས་ད་ཞེ་པོ་བཤད་དེ་ཡོད་དེ་བདེན་པ་རེད་པ། ད་དེ་ར་འཕྲོད་ཡོང་གི་འདུག་བ། ས་དེའི་རིགས་སེམས་ཅན་ཐམས་ཅད་ཟེར་གོ་དེ་དེ་ང་ཚོ་ཕན་གནོད་བྱེད་ཡ་ག་གེ་མི་འདུག་བ། སྨོན་ལམ་རྒྱབ་བསྡད་མ་གཏོགས་ད་ཕན་གནོད་བྱེད་ཡ་འབྲེལ་བ་ཡོད་དེ་རེད། འཛམ་བུ་གླིང་འདིའི་སྒང་གི་སེམས་ཅན་འདི་རེད་བ། དེའི་དུད་འགྲོ་དང་ཨ་ནི་སྲོག་ཆགས་འབུ་སྲིན་འདི་ནི་སྨོན་ལམ་རྒྱབ་བསྡད་མ་གཏོགས་ག་གེ་བྱས་མི་འདུག་བ། སྙིང་རྗེ། དེ་བྱ་རི་དྭགས་འདི་འདྲ་མཐོང་ཡོང་དུས་ད་གང་དྲག་བསམ་པ་རེ་ཞིག་སྨོན་ལམ་རྒྱབ་བསྡད་མ་གཏོགས་ག་གེ་བྱས་མི་འདུག་བ། ད་ཐབས་ཤེས་བྱས་ཡོད་བསྡད་པ་འདི་འགྲོ་བ་མི་དུང་ཕྱུར་70་ཞིག་འདུག་དེའི་དེ་སྐད་མི་འདྲ་རེད་དེ། སྐད་ཅིག་ཡོད་པ་ཡིན་ཙང་མིའི་ཀླད་པ་གཅིག་པ་ཡོད་པ་ཡིན་ཙང་ནས་ཅིག་ང་ཚོ་འབྲེལ་བ་བྱེད་ཐུབ་ཡ་ཅིག་དང་ཕན་ཐོགས་བྱེད་ཐུབ་ཡ་ཅིག་ཡོད་རེད། ད་འདི་འདྲ་ཡིན་དུས་ ཁ་ཡོད་ལག་ཡོད་ཀྱི་ཐོག་ནས་གཞན་ཕན་ག་ཚད་སྒྲུབ་ཐུབ་པ་བྱུང་ན་ད་འདི་ང་ཚོ་བསམ་བློ་བཏང་དགོས་རེད་པ། བྱས་ཙང་རྒྱ་མི་རིགས་ལོ་རྒྱུས་ཀྱི་ཐོག་ནས་ནང་པ་རེད། བོད་དང་ཞེ་པོ་ཅིག་འབྲེལ་བ་ཡོད་རེད། ད་འདི་འདྲ་ཡིན་དུས་ཨ་ནི་ཆབ་སྲིད་ཀྱི་རྒྱུ་མཚན་གྱི་ཐོག་ནས་ང་ཚོ་གཅིག་ཡང་རང་ཕྱོགས་དང་གཞན་ཕྱོགས་ཞེས་ཤུགས་ཆེན་པོ་བྱས་ནས་རྒྱ་ཆེན་པོ་དགོས་པ་གང་ཡང་མི་འདུག་ང་ཚོ་གྲོགས་པོ་གྲོགས་མཆེད་ཀྱི་ཐོག་ནས་ང་ཚོའི་བདེ་སྡུག་དེ་སྡུག་བསྔལ་སེལ་ཐུབ་ཡག་ཅིག་དང་བདེ་བ་སྒྲུབ་ཐུབ་ཡག་ཅིག་དེའི་གཉིས་ཕན་གྱི་ཐོག་ནས་སྒྲུབ་ཐུབ་ཡག་ཅིག་ང་ཚོ་རྒྱུ་མཚན་ཡོད་རེད། ད་དེ་རིང་ཁ་སང་རྒྱ་མི་རིགས་མང་པོ་ཅིག་གིས་དོ་སྣང་གསར་པ་ཞིག་སླེབས་ཡོང་གི་འདུག་བ། ང་ཚོ་བདེན་པ་མཐའ་གཅིག་ཏུ་ང་ཚོ་རང་རྒྱལ་ཞེན་པ་སྐད་ཤེས་ཀྱི་མེད་པ། ད་དེ་འདྲ་ཡིན་དུས་ད་ག་ད་དེ་དུས་བསམ་བློ་བཏང་དུས་ང་ཚོ་བོད་མི་རིགས་འདི་འཕགས་པ་སྤྱན་རས་གཟིགས་ཀྱི་གདུལ་ཞིང་ཟེར་བཤད་ཀྱི་ཡོད་རེད། བཤད་པ་ནང་བཞིན་ཨོ་སྔོན་གྱི་བོད་ཨ་ནི་རྒྱལ་བློན་བྱང་ཆུབ་སེམས་དཔའི་ཚོགས་དེ་ཡིན་དུས་དངོས་གནས་དྲང་གནས་ཀྱི་བོད་མི་རིགས་འདི་དཔེ་བཙོག་བཙོག་བཟོས་ཤག་ད་འདི་དུས་ཚོད་ཁག་པོ་ཞེ་པོ་ཅིག་སྒང་ལ་ང་ཚོ་ད་ང་ཚོ་མི་རབས་འདི་དཀའ་ངལ་ཞེ་པོ་ཅིག་མྱངས་པ་རེད་དེ། ཡིན་ནའི་ང་ཚོ་བོད་པའི་དཔེ་ལ་ཡ་མཆོད་རྟེན་དགུ་ཤུགས་ལོག་ནས་བང་རིམ་བསྐལ་པ་ཟེར་ལབ་པ་ནང་བཞིན་ང་ཚོ་དེའི་དེ་འཛམ་བུ་གླིང་འདི་སྒང་ལ་ཁ་ཁྱག་ཁྱག་བྱས་ནས་བསྡད་ཡོད་ད། རྒྱ་མི་རིགས་ཚོ་ལ་ཡིན་ནའི་བློ་གཟུ་བོར་གནས་པ་དེ་དེ་དངོས་གནས་ཡིད་སྨོན་སྐྱེ་ཡག་ཅིག་ཆགས་བསྡད་ཡོད་པ། ཤེས་སོང་། ད་དེ་འདྲ་ཡིན་དུས་ད་ཕན་ཆད་ད་ད་ག་ན་ང་ཚོ་སྒྲིག་འཛུགས་ས་ནས་བཤད་པ་ཡིན་ནའི་ཚང་མ་ལོ་ཧུར་ཐག་པ་ཐག་གནང་བྱས་ད་ང་ཚོ་མི་རབས་ཁ་ཤས་ཕྱིན་པ་རེད། ཚང་མས་ཧུར་ཐག་པ་ཐག་གནང་པ་རེད། སྔོན་མ་ཀུན་གླིང་ཨ་ནི་ཟླ་ཚང་རེད། ད་ག་ནང་བཞིན་གྱི་ནི་དབང་རྡོར་ལགས་རེད། ཨ་ནི་ཚེ་དབང་རྟ་མགྲིན་ལགས་རེད། ཞེས་ཁོ་རང་ཚོས་ཧུར་ཐག་པ་ཐག་བྱས་སོང་། ད་དེ་ནས་མར་ཕྱིན་ནས་ང་ཚོ་མི་རབས་ཁ་ཤས་ཕྱིན་པ་རེད། རེད་དེ་ཡིན་ནའི་ཚང་མ་ལོག་གི་ཞེས་དངོས་གནས་ང་ཚོས་ཧུར་ཐག་པ་ཐག་བྱས་པ་རེད། དེའི་གྲུབ་འབྲས་ང་ཚོ་དེ་བཙན་བྱོལ་གྱི་སྒྲིག་འཛུགས་བཙན་བྱོལ་བ་འདྲ་འདྲའི་ནང་ནས་མི་འདྲ་ཞིག་གིས་ང་ཚོ་དེ་གོང་བུའི་ནུས་པ་དེའི་ཨ་ནི་ཆབ་སྲིད་སྐད་ཆ་གཅིག་པོ་མ་ཡིན་པ་ཆོས་དང་རིག་གཞུང་རྒྱ་ཆེ་སའི་ཐོག་ནས་ཅིག་འཛམ་བུ་གླིང་སྤྱི་ལ་ཕན་ཐོགས་གང་འཚམ་བྱེད་ཐུབ་ཡ་ཅིག་གི་མཚམས་སླེབས་ཀྱི་ཡོད་རེད། ཟེར་དེ་འདྲ་ཡིན་དུས་ང་ཚོ་ངོས་ནས་ངས་རྟག་པར་འདི་བཤད་བསྡད་ཀྱི་ཡོད། འཕགས་པ་སྤྱན་རས་གཟིགས་ཀྱི་གང་ལྟར་གདུལ་ཞིང་བྱས་ནས་ཐུན་མོང་མ་ཡིན་པའི་འབྲེལ་བ་ཡོད་བསྡད་པ་རེད། ང་ཚོའི་ད་ལྟའི་མི་རབས་འདི་གིས་མི་དགོས་བཅས་ཀྱི་ད། ང་རྟག་པར་དེ་དྲན་བསྡད་ཀྱི་འདུག་ཤེས་སོང་ང་། ཟེར་དེ་འདྲ་ཡིན་དུས་འདིར་རྒྱ་གར་ཁྱེད་རང་ཚོ་ལ་ཨ་ནི་བཀའ་བློན་ཚོ་རེད། ཨ་ནི་ང་ཚོ་གྲོས་ཚོགས་རྣམ་པ་ཚོ་བྱས་ཁྱེད་རང་ཚང་མ་ལོག་ཐུག་དེ་ང་ཚོ་འཛོམས་བྱས་འདུག་སེ་རེད། ཨ་ནི་ང་ཚོ་མི་རབས་ནས་མི་རབས་དཀའ་ལས་བརྒྱབ་ནས་སོ་སོའི་བདེན་དོན་འདི་དང་བདེན་པ་མཐའ་འཁྱོངས་ཅིག་ང་ཚོ་ཨ་འདྲ་པོ་འདུག་བྱས་བྱས་རེད། བདེན་པའི་མཐའ་ཏན་ཏན་གསལ་གྱི་རེད་ཟེར་འདི་ཡིན་དུས་ཨ་ནི་ཐུགས་རྗེ་ཆེ་ཟེར་གྱི་ཡིན། ད་དུང་ཡིན་ནའི་ཚང་མ་ལོག་སེམས་ཤུགས་སྐྱེད་བྱས་ཨ་ནི་ཧུར་ཐག་གནང་ཤོག་བློ་རྒྱ་སྐྱེད་བྱས་འདི་གལ་ཆེན་པོ་རེད་ཤག་གཅིག་གཅིག་པོ་འདུག་འདུག་སེ་བསམ་བློ་དེ་མ་བཏང་བྱས་བློ་རྒྱ་སྐྱེད་འདུག་བསམ་བློ་བཏང་པ་ཡིན་ན་ཨ་ནི་ང་ཚོ་ད་ཏན་ཏན་ཅིག་བདེན་མཐའ་གསལ་ལ་དང་ཉེ་བ་ཅིག་གི་མཚམས་ལ་འདུག་འགྲོ་བསྡད་ཀྱི་ཡོད་རེད། ཨ་ནི་གཙོ་ཆེ་ཤོས་དཔལ་ནཱ་ལེནྡྲའི་ཆོས་བརྒྱུད་འཛིན་མཁན་དེ་ད་གཞུང་ཆེན་སློབ་གཉེར་རྒྱག་མཁན་དེ་དེ་རེད། ས་དགེ་བཀའ་རྙིང་རིས་སུ་མ་ཆད་པའི་གཞུང་ཆེན་13། འོ་ད་དེ་ཚོའི་གྲས་དེ་ལྟ་མཁན་དེ་ཡིན་དེ་གང་ལྟར་ནཱ་ལེནྡྲའི་ཆོས་བརྒྱུད་འཛིན་མཁན་རེད། ཅེས་ཚིག་རྐྱང་རྐྱང་གི་འདོན་པ་རྐྱང་རྐྱང་བཏོན་བསྡད་ཡ་དེ་གིས་ནཱ་ལེནྡྲའི་ཆོས་བརྒྱུད་འཛིན་གྱི་ཡོད་མ་རེད། དཔེར་ན་བསམ་བློ་ཐོངས་ད་ལྟ་འདི་ནཱ་ལེནྡྲའི་པཎ་གྲུབ་17གྱི་མགོན་པོ་ཀླུ་སྒྲུབ་ལྟ་དེ་ཤོག་ཨ་ཡ་འདི་བས་འདི་ཕྱི་དེ་ཨོ་ཟེར་ནས་ཟེར་ཡ་ཞིག་ཕལ་ཆེར་ཡོད་མ་རེད། དེ་ནི་གཞུང་ཆེན་སློབ་སྦྱོང་བྱས་ནས་ད་ལྟ་ཀླུ་སྒྲུབ་ཀྱི་མར་འགྲེལ་བཤད་སྐྱོན་ཁྲིད། ཨེ་ནི་ཁོ་རང་ཚོ་གཞན་དག་ཚོས་འདི་གསན་གྱི་གསན་གྱི་ཡང་ཟིན་བྲིས་སྐྱོན་གྱི་སྐྱོན་གྱི་ཡང་ཁོ་རང་ཚོས་སོ་སོ་སོའི་སློབ་རྒྱུན་མར་སྤེལ་ནས་འདུག་ཕྱིན་འདུག་ག་བྱས་ཙང་ང་རང་ཚོ་ད་ཕལ་ཆེར་རང་ཚོ་གཞུང་ཆེན་པཎ་གྲུབ་17གྱི་གཞུང་ཆ་ཚང་ཕལ་ཆེར་ལྟ་མཁན་དེ་ཕལ་ཆེར་སྔ་མོ་ཡིན་ན་ས་སྐྱ་ཞེ་དྲག་ཡག་པོ་ཡོད་རེད། ད་བར་སྐབས་དེ་ཡིན་ཉམས་ཚར་རེད། གཞན་ཆོས་རྗེ་ས་པཎ་རང་ཉིད་ཀྱིས་ཚད་མ་རིགས་གཏེར་མཛད་བྱས་འདུག་ག་ཚད་མ་ལ་ཞེ་དྲག་ཐུགས་སྣང་གནང་འདུག་ག་ཨེ་ནི་ཕྱིས་སུ་ད་དགེ་ལྡན་པ་ཚོ་ཡག་ཤོས་ཆགས་བསྡད་ཡོད་རེད། ད་ང་ཚོ་བཙན་བྱོལ་བ་ཆགས་ནས་ག་ད་གདན་ས་གསུམ་གཙོ་བོར་གྱུར་པའི་ཅིག་གི་ད་གཞུང་ཆེན་ལྟ་མཁན་གྱི་འདིའི་དགོན་པ་དེ་དེ་ད་དངོས་གནས་ནཱ་ལེནྡྲའི་ཆོས་བརྒྱུད་འཛིན་མཁན་གདགས་གཞི་ཁ་ཐོག་གི་བཏགས་དོན་ལ་བཙལ་དགོས་བྱུང་ན་གདན་ས་ཁག་དེ་དེར་ད་བར་དུ་ཧུར་ཐག་བྱས་པ་རེད། འོ་ད་ད་དུང་ཡིན་ནའི་ཚང་མ་ལ་ཨ་ནི་མི་ད་སོ་སོ་ཡིན་ནའི་འདི་ཕྱི་གཉིས་ཡོད་ན་ཅིག་ཆགས་བསྡད་ཡོད་རེད། གཞུང་འདི་དེ་སྦྱངས་རེད་བ། ཨ་ནི་མི་ཐུག་དུས་ཙ་ནས་ཡིན་ནའི་ཅིག་པའི་ཁ་འཁྱག་འཁྱག་བྱས་ནས་བཤད་ཐུབ་ཡག་ཅིག་རེད་བ། ད་དེ་འདྲ་ཡིན་དུས་བསྟན་པའི་ཞབས་འདེགས་སྒྲུབ་ཐུབ་ཡག་ཆགས་ཀྱི་ཡོད་རེད། ཨ་ནི་ད་བར་དུ་ཧུར་ཐག་བྱས་པ་ར་ད་དུང་ཡིན་ནའི་ཨ་ནི་ཧུར་ཐག་གནང་ཤོག།